ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ། དེ་རིང་ཡང་ཁ་ལག་ག་རེ་བཟོས་ཡོད་ཧ་གོ་ཡ། དེ་རིང་ང་རང་ཚོ་ཕེ་ཝ་རིཊ་ཟན་གོང་བཟོས་ཡོད་ར། ཨ་ནི་ཟན་གོང་འདི་དེ་རིང་འདི་འདྲ་ར་ང་ཚོ་ག་རེ་ཟན་གོང་ར། ཨ་ཊ། ཨ་ཊ་ཟན་གོང་། ར་གི་ཟན་གོང་། རྩམ་པ་ཟན་གོང་། ཟན་གོང་ཁག་གསུམ་མོ་ར། དེ་རིང་ཨ་ཊ་ཟན་གོང་ཟ་གི་ལབ་སོང་། དེ་རིང་ཨ་ཊ་ཟན་གོང་བཟོས་ཡིན། ཨ་ཤེ། དེ་རིང་ང་རང་རང་བཟོས་ཡིན་འདི་རོ། ཨ་ནི་སྔོན་མ་མོ་བཟོས་རོ། ང་ཚོ་ཆ་ལ་རོ། དེ་རིང་ང་རང་རང་བཟོས་བསྟན་ལ་ཅོ། སི་པེ་ཤལ། ཨའི། སོ། མིག་སི། དང་པོ་དེ། ཊ་མ་ཊ་བཞི། ཊ་མ་ཊ་བཞི་དགོས་རེད། མི་གཉིས་ཡིན་ན་རེད་ད། ཊ་མ་ཊ་བཞི་དེ། ཏུས་ཏུ་བུ་ཧྲ། དེ་ཡག་པོ་གཏོང་མི་ཐུབ་རེད། མིག་སི་བཏང་ཡ་རང་ཚོ། མིག་སི། བཙོང་ཆ་གཅིག་འདུག་པ། བཙོང་ཆ་ཆ་ག་གཅིག་གཅིག་མ་རེད། བཙོང་ཆེན་པོ་འདུག་ཆ་ག་ར་འོ་དེ་མིག་སི་མ་ཐག་བཙོང་དེ་ནང་སྣུམ་ནང་ཕ་རའི་ག་རེད། འདི་མིག་སི་ནང་ལ་ཊ་མ་ཊ་གཅིག་པུ་རེད། ཝའི་ཕའི་ཡོང་གི་དང་ཅེག་བྱེད་དང་ངས་དང་སེ་པར་ཕྱིན་མོ། ང་ཚོ་ཝའི་ཕའི་དེ་ཡག་པོ་ཡོང་གི་འདུག་པ་རུ་ཅིག་ལྷུང་པོ་ཤུ་རྒྱ་སོ། ཉི་མ་བཞི་ལྔ་བྱས་ཚོ་ཞེ་ཆག་ལ། ལྷུང་པོ་རྒྱ་ལྷུང་པོ་རྒྱ་དགོངས་འདུག་སྐལ་བཟང་ལས་དེ་རེད་ཝའི་ཕའི། པ་སི་ཝར་ཌི་ཧ་གོ་ས། འོ་དེ་རེད། ཊ་མ་ཊ་བཞི་ཆ་ལས་མ་གཅིག་ལ་ང་ཚོ་མིག་སི་བཏང་འགྲིག་རེད། འདུག་ཟེར་ཏེ་ཊ་མ་ཊ་རྡོག་རྡོག་བཞི། ང་ནི། རྡོག་རྡོག་བཞི་མིག་སི་ནང་ལ། བཞི་བཞི་དགོས་རེད། བཙོང་དུ་གོ་ལོས་རང་ཚོ། ཨ་ལས་ཅེ་དེ་ར་ར་ཅར་ནི་བཟོས་ར། ཡང་ཚོ་ཟན་གོང་ཅར་ནི་བཟོས་ར་ར། ཁ་ལག་ཡག་པོ་བཟོས་ཤིང་མེད་དང་། ཚང་མ་མོ་བཟོས་པ་ར་གི་མེད། ད་སྦྱང་གི་ཡོད་ད་གང་ས། བཙོང་ཆུང་ཆུང་ཡོད་ན་གཅིག་འགྲིག་ཡོད་ས་མི་གཉིས་ལ་ར། ཨ་ནི་བཙོང་ཆེན་པོ་དང་ཆ་བ་ཞིག་ཏུ་ཡིན་པ། བཙོང་དེ་ཅི་ཡ་ང་ཚོ། ཅི། ཐུབ་སེ། ནེགསི། ཟན་གོང་ཅར་ནི་རེད་ད། ཅར་ནི་དང་པོ། ཅར་ནི་ཟེར་བ་རེད་ད་ལེ། ཨ་ནི་ད་ལ་ལབ་ལུགས་བྱས་པ་ཡིན། ནི་མང་འདུག་ཡོད་རེད། Wow, just small. This is all the flavor, no? བཙོང་ཕོ་ཆེ། ཨ་ནི་འདི་སེ་ཚོ་ཆེ་ཆུ། བཙོང་ཕོ་ཆེ་ལ། བཙོང་དེ་པུ་ར་ཏིས་བྲའུན་རོ་ཆ་ཆུ། ཨ་ནི་ཚ་ད། དེ་ག་ས་གོ་པ་ཡ་གོ་པ་ཡ། ག་སེ་རོ་ཅེ་ལོ་ཡ་མར། ག་སེ་ལོ་ཡ་མ་རེད། ག་སེ་ད་མ་ས་ལ་ཅེ་ལོ་མར། ཚ་ལུག་ལ། ཚ་ལུག་ཨམ་གོ་གོ་ལུག་གོ་གོ་ལུག་དེ་ཨ་ར། ཚ་ལུག་བྲའུན། བཙོང་ཏིས་བྲའུན་ཆ་དེ་ཅི་ལ། འདི་ལུག་འདི་ཆ་དེ་ཊ་མ་ཊ་དུར་ཡོད་ལེ་ར། ཡ། དེ་ཤུ་ན་ཡ་ར་ན་ར་ཁ། ཀྱ་ཀྱ་དེ་མ་ཅི་ཨང་། ཀྱ་དེ་ཁ་སང་ཉེར་ནས་རྐང་ཚོ་ནི། Oh my God, དེ་མ་ནག་པོ་ནས། མེ་སོ་ནི་དེ། དེ་ཆེན་དེ་དེ་ལོག་ལོག་ལ་དེ། མ་རེད། འདི་གཡོ་མེད་མ་རེད་ཨ། མ་རེད་མ་རེད། མོ་ཟན་གོང་བཟོ་དུས་དེ། ཟན་གོང་བཟོ་དུས་ལ་མེད་འདི། འདི་ཡ་རེད། ཅར་ནི་བཟོ་དུས། ཟན་གོང་དཀྲུག་དཀྲུག་དང་རྐང་བཟོ་ཉོས་ཁ་ས་མེད་སོང་། བཙོང་འདི་ཏིས་བྷ་རའུན་ཆགས་བཅུག་རེད་ལ། དང་པོ་བཙོང་སྣུམ་བླུགས། ཨ་ནི་བཙོང་བླུགས་དཀྲུག་དཀྲུག་བཏང་ཡང་ཤི་ཏི་ཤང་། འདི་བྷ་རའུན་ཆགས། འདི་ཡོད་ལ་སྒོག་པ་ད་ལྟ་བླུགས་ར་འདུག་བླུགས་ཤོག་ཨ་ལེ། སྒོག་པ་ཚང་མས་བླུགས། ཚ་ཐོག་མ་ཅིག་བླུགས་ཤོག་ར། མང་དྲགས་རེད། ཆེ་བ་བྱུང་། རྗེས་བླུགས་ཆོག་ར། ཡུ་སི་མུ་འདྲ་མེད་བླུགས་ཡ་ར། དེ་རྗེས་ལ་སྒོག་པ་པེ་སི་ཊི་གར་ལིག་ཞོ་དགོས་མ་རེད་འདུག་ཞོ་ཡོད་ར། ཡོད་རེད། མ་ནི། དེ་ལ་ཅ་ཏི་བླུགས་ཤག་ཧེ། ཁུ་རུ་དུ་དེ། ཅ་ཏི་བླུགས་བ། དེ་བྷ་རའུན་པ་ཆ། ཁོ་རུ་དུ་ཡིན་ཤི་ན། ཊ་མ་ཊར་བླུགས་དུས་དུ་མེ་ཆུང་བཏང་རོགས་ཟེར་ཡ། འཐོར་ཚར་འདི་ཐག་ཐག་ཐག་ཊ་མ་ཊར་ཅ་ཏི་འདི་ཟེར་དོ། འདི་བཙོང་དུ་བོང་དུ་ཆ་རོ། འདི་ཟེར་ཡོད་ཟེར་ནི། ཆུ་དེ་བླུགས། དེ་ལ་དེ་གྱོད་དང་ཊ་མ་ཊར་ཅ་ཏི་ཆུ་དེ་བླུགས་ནས། འདི། མ་གི་ཡིན་ཞིག་མི་འདོད་འདི། སུ་རེད། ནག་པོ་འདི་སེར་རེད། སོ་ལ། ག་རེ་ཡོད། ནག་པོ་མ་ན་ལི་ཡིན་ནི་ཡིན། ཁ་སང་འགྲོ་ཤོག་སྲན་དམར་པོ་དགོས་རེད་འདི་ར། ཡིན་ནའི་ང་ཚོ་དེ་སྲན་འདི་སེར་པོ་ཞིག་གང་གི་སྲན་རེད། ལ་དྭགས་སྲན་རེད། ཁ་མ་ན་ལི་སྲན་ཅིག་ཡོད་ཚད་དོ་ཅི་དེ་ནས་བཙོང་དང་། འདི་བླུགས་ཤོག་དེ་ར་དེ་ནས། མ་མ་ལ་མ་ཤི། མ་ཅིག་ཁ་སོ་ཡོད་དུ་མི་འདུག་མ་ཤི་གི་ལ། འདི་ཡོད་སོ། ཟས་མེད་འགྲོ་ལ། ཡིན་སོ་ལ། ཡིན་སོ། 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 མ་ལ་མ་ཤི། དེ་དེ་མ་ཤི། དེ་ལུ། ཟ། ད་དུ་ཞལ་རེད། ཚ་ལུ་མེད། ཚ་ལུ་མེད་མ་ལ་ཏུ་མ་ཆང་ལ་མ་གི་ཐེ། ཚ་ལུ་རེད། ལུ་རང་ཞིམ་པ་ཅིག་ཞུ་ཡོང་ཚ་ལུ་རེད། ཀེམ་ལ་ཏུན་མེད། ས་སྟེང་འོ་ར་ཡིན། ང་ཚོ་དེར་རོ། ཟན་གོང་དང་ཕན་ཆད་ཕན་ཆད་མང་ཆེ་བཟོ་སྟངས་གཅིག་པ་འགྲོ་རེད། ཨ་ནི་ཅར་ནི་དེ་ལ་ཁྱད་པར་ཡོད་པ་འགྲོ་དང་ལུང་བ་ཆེ། ཅར་ནི་བཟོ་སྟངས་ལོགས་ལོགས་ལོགས་བཟོས་དང་ང་ཚོ་དེ་ཅར་ནི་ཡ། ཁྱོད་རང་ཚོ་གལ་སྲིད་ངས་ལྟད་མོ་བཏང་ཡ་ན་རོ། ཅར་ནི་དེ་ཊ་རའི་བྱེད་དང་རེ་མ་བྱེད་ཡ་ཡི་ཞིམ་པོ་རོ། ཊ་མ་ཊར་ཞིས་བླུགས། ཨ་ནི་བཙོང་བྱ་ལ་ས་བཙོང་ཆུང་ཆུང་ཡིན་གཅིག་འགྲིག་གོ་རོ། ཨ་ནི་བཟོ་སྟངས་ངས་དེ་དག་ནི་ངས་སྐྱེ་དམན་གྱི་ཁྲིག་ཁྲིག་ང་བཟོས་དུས་དོ། ཨ་འདི་རུ་རེད། ཅར་ནི་ཡ་ཡི་ཞིམ་པོ་རོ་ད་དམིགས་བསལ་གྱི་རོ། དེ་ད་ཨ་འདི་བྱ་རོ། ད་འདི་ཡང་ཚོ་ད་ལྟ་སྐར་མ་ཤ། མང་ལོས་ཤ་བ། སྐར་མ་5་ཤ་ཕང་ར། སྐར་མ་5་ཤ་ཨ་འདི་ཅར་ཞོ་བླུགས་ར་ལ་ས་ལ་ཚོ། འདི་ན་ཞོ་བླུགས་ར་ཅར། སྐར་མ་5་ཤ་པོ་ཁོང་ཅུ་ར། འདི་ཅར་ལ་འདུག་ཤ་ཨ་ནི་གྲང་མོ་ཆ་ནས་ཞོ་བླུགས། གྲང་མོ་ཆ་ནས་ཞོ་བླུགས་ར་ཚོ། གྲང་མོ་ཆ་ནས་ཞོ་བླུགས་ཡ། ཡང་རང་ཅར་ནི་སུ་དང་ཧེ་ལེ་བླུགས་ར། ཨ་ནི་སོ་སོ་ཁ་ཚ་ལ་དགོས་མེད་སྲན་མང་ཉུང་ར་དང་རང་སྲན་དེ་ཉུང་བླུགས་ཡིན་པ། ཨ་ནི་ཁ་ཅིག་སྲན་དགའ་བོ་ཡིན་ན་སྲན་དེ་མང་སུ་བླུགས། ཨ་ནི་ཆེན་པོ་དཔེ་ར། ཨ་ནི་ད་ངས་ད་ཡི་དུས་ཚོད་ད་ལྟ་དེ་སྐར་མ་5་འདུག་བཞག་སོ། ཨ་འདི་རྗེས་ཟན་གོང་ངས་ཟོས་ནས་བསྟན་འོ་ར། ཟན་གོང་དེ་ལས་སླ་པོ་རེད། ཟན་གོང་ལ་ང་ཚོ་ལ་ས་ཡིན། ར་གི་ཟན་གོང་དང་། ཨ་ནི་ཨ་ཊ་ཟན་གོང་རྩམ་པ་ཟན་གོང་། ཨ་ནི་ཨ་ཊ་ཟན་གོང་དེ་ཏིས་དཀྲུག་དཀྲུག་མང་ཙམ་བཏང་བ་རེད། དེ་ཡང་རྡོག་རྡོག་བྱས་ན་ཀ་ཅག་འགྲོ་ར་ཡག་པོ་བཟོས་འོ་ད་ཡ། ཨ་ནི་རྩམ་པ་འགྲོ་ཡིན་ན་ཏིས་རྡོག་རྡོག་བྱས་ན་ཁྱད་མི་འདུག་རྩམ་པ་ནི་ཌའི་རེཀ་ར། དེ་སྐམ་པོ་ཟ་གོ་ར། ད་དེ་ནི་ཨ་ནི། ད་ཅ་ནི་དེ་ག་མང་ཤ་ཨ་ནི་བསྟན་ནེགསི་ར། དེ་སོ་དེ། ཊོ་མ་ཊོ་འདི་རེད། སོ། ད་ཅ་ནི་དུ་ཚ་ཚར་ད། ཨ་དེ་སྐོར་དེ་གྲང་མོ་ཆ་ཆེ། གྲང་མོ་ཆ་ལོ་རང་། གྲང་མོ་ཆ། ཨ་ནི་ཞོ་ལོ་རེད་ལེ། ལོ་རང་། ཁོང་ཁྲོ་འདི་སུ་ཡག་འདུག་གཞན་རྡོག་རྡོག་ཨ་ཏྲ་ར་དེ་རེད་ཡ་སྐྱ་ད། ཨ་ཏྲ་ར། མོ་ཡི་རྐང་ཚ་ནི་འདི་སུ་ཡིན་ཟེར། མི་བང་ཡིན་པ། རྡོག་རྡོག་མ་ཆ་ཡ་ཞིག་འདུག་ད། དེ་ཁ་ཤས་ཨ་ཏྲ་སྐམ་པོ་ཌའི་རེག་བླུགས་ན་ར་རྡོག་རྡོག་ཆ་ཡ་ད་ཁྲུ་ཁྲུ་ཀྱོག་ཀྱོག་བཏང་འདུག་འདི་ཨ་ཏྲ་ལབ་ལ་སུ་རྐང་ཚ་ལའུ་སུ། ལའུ་ན་བེད་ལའུ་མེད་ད་དེ་ བེད་ལའུ་མེད་དེ་སུ་ར་པུར་ལུ་ཌའི་རེག་བླུགས་ཤིང་འདུག་ར། འདུག་སྟེ་ཌའི་རེག་བླུགས་ཡ་ཞིག་གང་གི་ཁྲུ་དང་། ད་ཁྲུ་དང་ཡ་ར། དེ་ཆུ་མང་ན་མ་ར། ཐ་མར་ཁྲུ་ཡིན་ར། གང་ཚོད་དེ། མང་ཐ་མར། ཨ་ཙང་སི་ལའུ་སུ་ཡིན་པ། རེད། ཨེ་འདི་བྱས་ན་ག་རེ་ཡག་ལབ་ན་ཨ་ཏྲ་སྐམ་པོ་བླུགས་ན་ཀྱོག་ཀྱོག་ཁྲུ་བཏང་ ཨ་ཏྲ་རྡོག་རྡོག་ཞིག་འདུག་རྡོག་རྡོག་ཆ་ཡ་ཅང་སི་ལ་ཡ། ད་དེ་རྡོག་རྡོག་ཆ་ཡ་ཅང་སི་མེད་ར། ར་གི་མོ་ད་རྩམ་པ་ཨེ་འདི་ཆ་འདི་ཡ་ཡ་ས་བར་ད་ཟོས་རང་ནི་མོ་ག་ནས་ཅང་ནི་ག་ཞིག་ང་རང་ངས་ལ་ཨེ་ཏྲ་བླུགས་འདི་ཞིག་པར། ཨེ་ཏྲ་བཏང་རྒྱུ་རེད། ཨོ། མཐོང་རྒྱུ་མ་ར། གཞན་པ་ཕྱིན་མཐོང་རྒྱུ་རེད་མ་ར། མཐོང་སི་མ་སི་མི་སུ་ཟེར་བ་རང་ཧ་མཐོང་། འདི་ཡོད་ར་ཨེ་ཏྲ། འདི་ཡིན་རྡོག་རྡོག་ཆ་མི་འདུག་བེད་དགོས་ཟེར། འདི། ད། ཨ་ཏྲ་གི་ཅི་ཏི་ཞག་ཚོད་ཆུག་རང་ཅི། ཨ་ཏྲ་ཡག་པོ་ཚོད་ཡོད་ད། ཨ་ཏྲ་ཀ་ཅ་ར། ཀ་ཅ་ར་ཡ། རྩམ་པ་ད་ར་གི་མོ་དེ་དུས་ཅུ་གོ་ཉོ་ཉོ་རྒྱུ་ར། ཨ་ཏྲ་ཏི་ཀ་ཅ་ར་ཡག་པོ་ཚོད་འོ། ཚོད་ན་ར་ཤི། ང་ར། ན་ལ་ར། ཚ་དང་མར་དུ་སུ་ཡིན་ད། རེད། ལུན་དུ། ཆུ། མ་ཅ་ར་ཡག་ཡོད་ལེ་ད། མར་དེ་ཁ་དེ་ར་ཨ་ཏྲ་བུ་ལ་ལུག་ཡོད། ཆུ་ན། ཆུ་བུ་ལ། ཆུ་བུ་ལ་ཚ་དེ་ལུག་ཆུ་བུ་ལ་ཚ་དང་མར་དེ་ལུག་ནི་མ་ཅ་ར་ཡག་ཡོད་རེད་ད་ས། ཚ་དང་གྲོ་དེ་ར། མར་བླུག་ན། མར་ཡང་མིན་ན་སྣུམ་བླུག་ད། དྲི་མ་ཡི་ཅིག་ཁྱོང་འགྲོ་ཤོག་དེ། མར་ཡང་མིན་ན་སྣུམ་བླུག་ད། ངས་མར་བླུག་ང་ལ་དེ་སླ་བོ་དགོས་ཡོད་དེ། དེ་སླ་བོ་དགོས། ཨར་ཀ་ཨ་བོ་ན། ལག་ནས་ཀྱང་མི་ཆུ་ཡོད། འདི་སུ། འདི་ཤ་བ། རྡོག་རྡོག་ཆམ་ལ་ཡག་འདུག་ཤེས་ད་ག་དུས་སྐར་མ་ཁ་ཤས་བཞག་འདི་བཞག་རོགས་ཚོད་རོགས་སྐར་མ་གང་མེད་ཚོད་བཅུག་འདུག་ཤེས་ད། ཀྲུ་ཀྲུ་དང་དེ་ཨ་ནི་པ་རུ་ཀྲུ་ཀྲུ་མ་བཏང་ན་ཨ་ནི་བ་ཚིག་འགྲུབ་ད། འདུག་ཤེས་ཨ་ནི་ད་འདི་སྐབས་བསྟན་རེད། ཞོ་འདུག་སེ་ལོས་ཞོ་ལོས་རེད་ཞོ། ཞོ་འདུག་སེ། ཆུ་སོ། ཏིས་ཁ་ཏྲེས་ལེས། རེད་དེ། ཁ་རུ་ཆ་ཤི། རེད། ཝང་འདི་ས་སོ་ནི། དུ་སེང་གོ་ཚར་རོ། ད་སེང་གོ་ཚོད་འགྲོ་དོ་ཐུག་ཆེ་ཨ་ནི་སི་ཊིལ་དེ་ན་ག་རེ་ཡོད་ན་ད་ཕོ་བ་ག་རེ་ཡོད་ན་རོ། ཨ་ནི་དེ་ལ་ཐུག་ཆེ་མར་བྱུག་དང་གོ་དེ། མ་ཇ་རེ་བྱེད་དོ་ནི་ད། དེས་མར་བྱུག་ང་ཚོ་མར་ཕི་རིཇ་ནང་བླུགས་ར་ཁྲག་པོར་དོ་ད་ཐུག་ཆེ། ཡང་མོ་བླུགས། ད་འདུག་སེ་ཤི་དེ། མར་བླུགས་ར། དཀྲུག་དཀྲུག་ཡག་པོ་ཞིག་བཏང་། དེ་ལ་མར་ཆུ་བཟོ། འདུག་སེ། གོ་གོ་ཆ་ཚང་། དེ་སུས་ནས་དེ། ལོ་ཆ་སྟེ། རི་ཆ་ཚང་། འདུག་སེ་རེད། ཝའོ་དེ། སེང་གོ་སླ་བོ་ཡོད་དེ་ཞིམ་པོ་དཔེ་རེད་ད། ཨོ་སེང་གོ་དེ་སླ་བོ་བཟོས་རེད་རྐང་ཟེར་རོ། ཡོད་ཞིམ་པོ། སླ་བོ་བྱས། ཨ་ནི། ཡོད་ཞིམ་པོ་ལས་ལས་མ་ཅིག་ཅར་ནི་འདི་ཏེས་ཡ་སེང་གོ་འདྲ་ཆ་ལ་རོ། འདི་དཀྱིལ་ལ་མར་ཏེས་བླུགས། དུམ་དཀྲུག་མ་ནེམ་དེ་དུ་མ་ཏོག་ཏོག་ དེ་ཨེ་འདི་འདྲ་བྱས་ནས། འདི་སེ་འདི་སེ། མ་འགྲིག་ད། མི་འདུག་ཤག་ཨ་ཙི་ཨ་ནི་ཅཊ་ནི་དེ། ད་ནི་ཅཊ་ནི་ཟེར་རྒྱུ་དེ་རེད། ནམ་བར་སོང་དེ་ཅཊ་ནི་ད། ཅཊ་ནི་ཡོད་ཤིང་པོ་ད་ཡང་འདུག་འདུག་ཟེར་མང་དང་། ཡ་སེ། ཡ་སེ་ལུས་ཤིང་པོ། ད་ཅིག་ཟ་བ་ར་ཞིམ་ལེ་བསྟན་བ་ནི་ད་ད། ག་འདྲ་ཆགས་ད་དེ་རིང་། དེ་རིང་ངས་བཟོས་ཀྱི་ཟན་གོང་དེ་ག་འདྲ་ཆགས། བྲོ་བ་ཞིག་ད་ནི་འདི་སྒེར་ལ་བསྡད་དོ། སྒེར་ལ་ཊེ་སི་ཊི་ད་ནི་ལྟ་གི་རེད་ད་ནི། ཏུ་ཟེར་ད་ཞིམ་ནོ་ལེ་ད་དེ་ཝའོ་རེད། ཨུཕ། ཨུཕ། ཆུ་སོང་ཆུ་སོང་ཨ། ཇུས་ཁ་ཆེ་ཟེར་ན་རོ། རབ་རྒྱས་ལས་ནི་ཏག་ཏག་ཚུར་ལྟ་རེད། ག་རྒྱུ། གེས་མི་རྒྱུ་བྲིས་ཡོང་། ཕྲུ་གུ་ལ་གེས་མི་རྒྱུ་རོ། གེས་ཡོད་རྒྱུ་དེ་བྲིས་ཡོང་། གེས་ཡོད་རྒྱུ་དེ་ཁོ་བྲིས་ཡོང་ནས་ཁྱང་ཚོ་ར། གེས་མ་ས་མ་ས་འདིར་ཤིང་ཚོ། ཟན་གོང་ད་མང་པོ་བཟོས་བསྟན་འོ་རེད། ཡིན་ནའི་ཅཊ་ནི་དེ་དམིགས་བསལ་དུ་ལོ། ཅཊ་ནི་ཡིན་གཅིག་མིན་གཅིག་ཊ་རའི་བྱེད། ལས་ལོ་ཡོད་ཊ་མ་ཊར་བཞི་ལོ་བཙོང་ཆ་ལོ། ཡིན་ནའི་བཙོང་ཆ་ཡིན་གཅིག་ལོ། ཊ་མ་ཊར་དེ་མིག་སི་བཏང་། ཨ་ནི་སྣུམ་ཚ་བོ་ཚོས་བཙོང་བླུགས་ངེས་ལ་ར་བཙོང་དེས་བྲའུ་ནི་འགྲོ་ཆ་ཨ་ནི་ཚྭ་དང་སྒོག་པ་བླུགས། ཨ་ནི་རྗེས་ལ་ཊ་མ་ཊར་བླུགས། ཨ་དཀྲུག་དཀྲུག་བཏང་བྱ་ཡར་བྲའུ་ནི་འགྲོ། འདི་སྐར་མ་5་བཞག་ཡག་པོ་ཁོང་ར། ཨ་འདི་གྲང་ད་བཅད་ཨ་རྗེས་ལ་ཞོ་བླུགས་པ་སི་ལ་ཚར་ར་ཅེ་ནི། ཨེ་ཞིམ་པོ། ཁ་ལག་ཁམས་མེད་དུ་ཞིམ་པོ་དོ། མཚམས་མཚམས་ཡིན་འདི་དོ། ཁམས་མེད་ཅིག་ཡོད་ཡིན་འདི་དོ། ཟ་ཡིན་མ་ཚོ། དམིགས་བསལ་གྱི་ཕྱི་རྒྱལ་ལྡན་དེ་ལས་སླ་པོ་སྤེལ་ད། ལས་ཀ་བྲེལ་ལ་སྐབས་སུ་ཁ་ལག་འདི་ལས་སླ་ཤོས་ལས་བྱ། གཞིས་ཆགས་རླུང་བུ་འདི་དེ་འཇམ་ཞིག་ཡག་དེ་ལ་ཐབས་ཡང་། རླུང་བུ་ཁ་སང་ཞག་མ་བཞི་འགྲོ་ས་རླུང་བུ་ཡིན་ད་ཤིན་ཏུ་རྒྱས། གཏོར་པོ་རེ་བྱས་ས་གཞིས་ཆགས་ནང་ད་ཡའི་སྐོར་ར། ཕེ་སི་ཕེ་སི་དང་། ཕེ་སི་ཕེ་སི་དང་ཤི། ཡིན་མི་ཤེས་ན། འདྲེ་ཅ་ནེལ་གྱི་ཀེ་ཧྥེ་སྙིང་རྗེ་གང་འདི་བྱས་ཤི། འདི་རྗེས་ལ་ང་ཚོ་ཕུར་སལ་རྩེ་ས་འདི་པོ་ར་ལྕགས་སྒོར་ཀུ་ཤིན་ཏུ་བུ་མོ་འདི། འདི་ག་ལ་ཀེམ་ཁ་ཤས་གང་དང་ད་ཤིང་གཅིག་ཡོད་ར། རྫ་མ་ཤུལ་ཡོད་ར་ད་མང་པོ་ཐོན་འདི། ཐོག་ཤུལ་ཡོད་ད། ཟན་གོང་འདི་བར་ཐང་ཡ་བྱ་བ་ཅེ་ལེ་བར་ད་རེ་ཟན་གོང་ཟན་གོང་ད་རེ་ད་རེ་ཞིམ་ཅེ། འདི་ད་ར་ཨེ་འདི་ཞིམ་པོ་རེད། སྤྲུལ་སྐུ་མ་རེད་ཡ་ར་འདུས་བྱས་བྱ། ཞི་ན་ཨེ་འདི་ལ་རེ་ཙུ་མོ་ཟི། ཙུ་མོ་ཟི་ཨེ་འདི་སྙེ་མ་ཨེ་འདི་ད་རེ་ཡ་ཞིམ་པོ་རེད་བྱ་ར་ཨེ་འདི་ཞིམ་འགྲོ། ཅ་ནི་ནི་ཅེ་ལེ་ད་ར་ཞིམ་པོ་རེད། དེ་ག་རང་ཡིན་ད་དེ་རིང་ལྟད་མོ་ཆེན་པོ་ཡིག་ཆུང་ཡིན་རེ་བ་ཡིན་ལགས། གྲྭ་ཚང་གྲྭ་ཚང་དང་ཆམ་པ་རྒྱལ་དུ་ཤ། མོ་དེ་སྣ་རེ་ད་ཡ། ཉག་ལྡན་པ། ཁ་སང་དོན་འདྲ་ཞིག་འགྲོ་ག་རེ་ནི་དེ་འུམ་ད། སུ་དེ་འུམ་ད། ཉག་ཉག་དེ་ར་ཉིན་ཅེ་ཟེ་ངོ་སུ་དེ་ལན་པ་ཁོ། ད་དེ་རིང་དོན་འདྲ་ཅིག་སྤྲོད་ད་ཁ་ལག་ངས་སུ་བར་ལས་བྱ། ཞོའི་ལང་། ད་ང་ཊེ་ནིང་བྱེད་ཡོད་ད་ཁ་ལག་ཟས་སྦྱང་གི་ཡོད། ཞེ་ངོ་ལང་། ཅི་གེ་ར་ལས་ཀ་ཅན་ཆེར་ད། ཚུལ་ལེར་ལས་བྱ། ང་ནམ་དུས་འདྲ་གཅིག་སུ་འགྲོ་སི་ར། ལས་ཀ་ཚང་མ་ཁུ་ཆུ་བར་ཡིན་ཅེ་ཞོའི་ལང་ཚང་མ་ཁུ་ཆུ་བར། ཨོ་ཅི་སྟ་ཞིམ་པོ་བྱུང་བྱུང་ཞིམ་པོ་བྱུང་ལ་ཨོ་ཀེ་རོ། ཞིམ་པོ་བྱུང་། ཡ་ཡ་དེ་ག་ར་ཡིན་ཨ་ནི། ཚང་མ་ད་མོ་ཟེ་ངོ་ས་ཡིན་ཁྲུད་ལ་ས་ཨ་འདང་ཡིན་སི་ངས་ཟེ་ངོ་ཟེ་ངོ་ལས་མ། མོ་ལེགས་པོ་ལེགས་པོ་ང་ར་བྱེད་ཀྱི་བྱེད་ཀྱི། ཡག་པོ་བྱུང་ཞིམ་པོ་འདྲ་བྱུང་རོ། འདུག་བྱས་ན་ནི་ག་ལེ་ག་ལེ་ཁ་ལག་བཟོས་དང་ག་ལེ་ག་ལེ་སྦྱང་གི་ཡོད། ད་རེ་རེ་བྱས་ནས། ཞེ་དང་ཁ་ལག་བཟོས་དང་ཅེས་ཤིང་། ཁ་ལག་བཟོས་ཤིང་མ་ཉེ་མ་ནི་འདྲེ་ལྟར་འགྲོ་ཞིག་ཡང་ཚང་མ་བྱིར་ད་ཡིན་ཅེ་ལ་ད་ཚང་མ་བྱིར་ད། ལ་ད་ཚང་མ་ལ་ད་ཁ་ལག་གཅིག་པུ་ཅིག་བཟོས་མེད་ད། ད་ཁ་ལག་བཟོས་སྦྱང་འོ་དེ། ཚང་མ་བྱས་ད་སྙིང་རྗེ་ཡོན་ཆབ་ཕུལ་ད་ཇུ་ཏྲོ་ཏྲོ་ཚང་མ་བྱིར་རོ་ཡ། ནམ་རྒྱུན་བྱིར་ད་ཡང་པུ་ར་ཚང་མ་བྱིར། ད་ཁ་ལག་གཅིག་པུ་ཅིག་བཟོས་འདུག་མེད་ད། ད་ཁ་ལག་དེ་བཟོས་ན་མ་བྱས་ན་ང་ཚོ་ན་ཚ་བྱུང་ན་ཡང་དཀའ་ལས་འདུག་ཨ་ཡ། འོན་ཏེ་ད་ཁོ་དང་དེ་རིང་ཁ་ལག་བཟོས་བར་གང་ཡིན་ཅེ། ད་ཊེ་ནིང་ཊེ་ནིང་། ད་ག་ལེ་ག་ལེ། ད་ནི་བོ་ད་ང་ན་ཚ་འགྲོ་ཞེ་དྲག་བྱུང་མ་ས། ཨ་ནི་ཁ་ལག་ཚང་མ་ངས་བཟོས་བར་ར། ད་ཁོ་ཁ་ལག་བཟོས་འགོ་ཚུགས། ད་ག་ལེ་ག་ལེ་ཡག་པོ་ཆགས་ཡར་ཞུ། སྦྱང་དགོས་འདུག་ཁ་ལག་བཟོས་གལ་ཆེན་པོ་རེད་ད། ཨ་ནི། ད་སྦྱང་གི་ཡོད། སྔོན་མ་ད་ཤེས་ཀྱི་མེད་ར། ཨ་ནི། ད་ང་རང་ཕྱི་དེ་བ་ར་ད་དེ་གལ་ཆེན་པོ་རེད་མཐོང་། ཨ་ནི་སྦྱང་གི་ཡོད་རང་ཁ་སང་ནས། ཨ་ནི་བཟོས་ཀྱི་དེ་ཕྱི་བོར་ད་མོ་ར་ལབ་གི་ལབ་གི། ཨ་ཡ་དེ་ཨ་ར་ཡིན། ཨ་ཡ་དེ་ཨ་ར་ཡིན། ཚང་མ་གཟིགས་མོ་ཉེ་བོ་ཡོད་རང་ཡོད་ཚང་མ་ལ། དེ་ཨ་ར་ཡིན། དེ་རིང་ཟླ་བ་ཞིག་ཁྲག་ཚ་ཁྲག་ཚ་ད་པུ་ར་ཅག་ཅར་ཞིག་ཐོབ་རྒྱག་གོ་རྒྱག་ད། ད་ཉི་མ་གསུམ་བཞི་འགྲོ་དུས་བི་ཌིའོ་གློད་ཡ་མེད་དུས་ཐོབ་རྒྱག་གོ་རྒྱག་དེ་བཟོས་གོ་ལེ་མ་ཉེ། ཨེ་འདི་འགྲོ་བྱས། ཡ་ཡ་ལགས་སོ་ཚང་མ་ལ། ཨ་ནི་མུ་མཐུད་ནས་དེ་ཨ་ར་རྒྱབ་སྐྱོར་གནང་རོགས་གནང་ལེ། ལགས་སོ།